ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་སློབ་ཕྲུག་རྣམ་པས་གཙོ་བོ་བྱས་པའི་བོད་གངས་ཅན་ལྗོངས་ཀྱི་སྤུན་ཟླ་དང་ཆོས་གྲོགས་ཚང་མ་དང་ང་ཚོ་མཉམ་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་སློབ་ཅིག་མཉམ་ཞུ་བྱེད་ཀྱི་ཡིན། ཁྱེད་རྣམ་པས་མཁྱེན་གསལ་ལྟར་རེད། ཨ་ནི་ཁྱེད་རྣམ་པས་འདི་ལ་ཞིག་གཟིགས་དང་། དེང་སང་དྲ་རྒྱའི་དུས་རབས་འདི་ལ་ད་སྐད་འཕྲིན་འམ། ཝི་ཆེཊ། ངོ་དེབ་བམ། ཕེ་སི་བུག། དེ་བཞིན་དུ་འཁྱུག་དབྱིངས་འམ། ཊིག་ཊོག། དེ་བཞིན་དུ་ཨིན་སི་ཊ་གྷ་རམ་ལ་སོགས་པ་དྲ་རྒྱ་མང་པོ་ཞིག་བེད་སྤྱོད་བཏང་གི་ཡོད་རེད། ད་བེད་སྤྱོད་བཏང་པའི་སྐབས་སུ་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་སློབ་ཅིག་ལ་ཕྱིར་དྲན་བྱེད། ལོ་2600འི་གོང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་བྲམ་ཟེ་གི་སློང་ཚོ་ལ་བཀའ་སློབ་ཞིག་གནང་ཡོད་རེད། བཀའ་སློབ་དེ་ག་རེ་རེད་ཟེར་བ་ཡིན་ན། ནམ་མཁའི་གི་ང་ཚོ་ལ་བར་སྟོང་བསྐྲུན་ཡོད་རེད། ཡིན་ན་ཡང་བར་སྟོང་དེའི་ནང་ལ་གཡོ་འགུལ་ག་འདྲ་བྱེད་མིན་དེ་སོ་སོ་ལ་རག་ལས་རེད་ཟེར་གསུངས་པ་རེད། དེའི་གི་བཀའ་སློབ་དེ་ང་ཚོ་འདི་འདྲའི་བསམ་བློ་བཏང་པ་ཡིན་ན་ད་ལྟའི་དྲ་རྒྱའི་དུས་རབས་འདི་ལ་དགོས་མཁོ་ཆེན་པོ་འདུག། དཔེར་ན་ཁྱེད་རང་ལ་འཁྱུག་དབྱིངས་ཀྱི་བར་སྟོང་ཞིག་བསྐྲུན་ཡོད་རེད། བར་སྟོང་དེའི་ནང་ལོགས་ལ་ཁྱོད་རང་ཡང་དག་པའི་ལམ་དུ་འགྲོ་བ་ཡིན་ནམ། ཡང་མ་དག་པའི་ལམ་དུ་འགྲོ་ཡ་ཡིན་ཏེ། ཁྱོད་རང་གི་ལག་པ་རེད། ངའི་ལག་པ་རེད། ཁོང་གི་ལག་པ་རེད། དེ་འདྲའི་སོང་ཙང་ང་ཚོ་མཉམ་དུ་འཁྱུག་དབྱིངས་དང་ངོ་དེབ། སྐད་འཕྲིན། ཨིན་སི་ཊ་གྷ་རམ་ལ་སོགས་པ་ག་འདྲའི་བེད་སྤྱོད་བཏང་པའི་སྐབས་སུ་ངེས་པར་དུ་ཆགས་སྡང་རྨོངས་གསུམ་ལ་སོགས་པ་འཕེལ་བའི་གི་དང་ཡང་ན་ངག་འཁྱལ་ཚིག་རྩུབ་དུས་ཚོད་འཕྲོ་བརླག་གཏོང་ཡ་ཕྱོགས་ལ་བེད་སྤྱོད་མ་བཏང་བ། ཡང་དག་པའི་གི་ཕྱོགས་ཏེ། བླ་མའི་གསུང་ཆོས། མཁས་པའི་བཀའ་སློབ། ཤེས་བྱ་རིག་གནས། དེ་དག་ལ་བེད་སྤྱོད་བཏང་ཐུབ་པ་ཡིན་ན། ཆུ་ཚོད་ནས་ཉི་མ། ཉི་མ་ནས་ཟླ་བ། ཟླ་བ་ནས་ལོ། ལོ་ནས་མི་ཚེ་ཕྱིན། སོ་སོ་ལ་ཡང་དག་པའི་གི་ལམ་ཁ་ལ་འགྲོ་ཐུབ་ཀྱི་རེད། སོ་སོ་ཡང་དག་པའི་ལམ་ལ་འགྲོ་བ་དེའི་དབང་གིས་སོ་སོ་ཕ་མ་སྤུན་མཆེད། ནང་མི་བཟའ་ཚང་ཡང་ན་དགེ་ཕྲུག་དགེ་རྒན། དེ་ནས་རོགས་ཁྱིམ་མཚེས་ཉེ་འབྲེལ། མཐའ་མ་བོད་གངས་ཅན་བོད་མི་རིགས། ཚང་མ་དེ་ཡང་དག་པའི་ལམ་ལ་འགྲོ་ཡག་གི་ཤུགས་རྐྱེན་ཆེན་པོ་ཞིག་ཐེབས་ཀྱི་རེད་བསམ་གི་འདུག། དེ་འདྲའི་སོང་ཙང་ང་ཚོ་ཚང་མས་མ་འོངས་པ་ལ་ནམ་མཁའི་བར་སྟོང་བསྐྲུན་ནས་བར་སྟོང་ནང་ལ་ཡང་དག་པའི་ལམ་དུ་འགུལ་སྐྱོད་བྱེད་པ་ནང་བཞིན་དུ། དྲ་རྒྱའི་གི་བར་སྟོང་ནང་ནས་ང་ཚོ་ཡང་དག་པའི་ལམ་དུ་འགུལ་སྐྱོད་བྱས་ནས་རང་དང་གཞན་བོད་ཁ་བ་གངས་ཅན་པ་དེ་ཡང་དག་པའི་ལམ་ལ་འགྲོ་ཡག་གི་ང་ཚོ་གི་རེ་བ་བྱེད་དགོས་ཡོད་རེད་ལབ་ན། ངས་དེ་ལྟར་བྱེད་ཐུབ་པའི་གི་ཡིད་ཆེས་ཡོད་ལབ་ན་སྨོན་ལམ་ཡོད། ནི་དེ་རིང་གི་དམིགས་བསལ་གྱི་སློབ་ཚན་དེ་ག་མཚམས་བཞག་གི་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།